ཞི་ལི་ཟླུམ་སེར་དེ་ད་ཞི་ལིའི་རིགས་གང་ཡིན་ཟེར་ན། ད་འདི་མ་བཤད་གོང་ལ་ངས་ཁྱེད་ཚོ་ལ་གསེར་མདོག་གི་སྐོར་ཅུང་ཙམ་ཞིག་བཤད། གསེར་མདོག་འདི་ད་སྔ་ནས་ད་བར་དུ་གཟི་བརྗིད་དང་རེ་བའི་མཚོན་རྟགས་ཡིན། ས་ཞིང་ཏུའུ་ཡི་གནའ་ཤུལ་གྱི་གསེར་གྱི་འདོམ་པ་དང་། ཅིན་ཧྲན་གནའ་ཤུལ་གྱི་གསེར་གྱི་ཉི་མའི་ལྷ་བྱ་སོགས་འཛམ་གླིང་དུ་ཚང་མས་གསེར་མདོག་གི་བྱ་དངོས་རྩ་ཆེན་པོ་མཚོན་པར་དགའ། འདི་ནས་ད་དོམ་སེང་སྐོར་གླེང་ན། སི་ཁྲོན་ནི་དོམ་ཁྲའི་ཕ་ས་ཡིན་ལ། ཁོང་ཚོ་ནི་ཞི་བདེའི་ཕོ་ཉ་དང་རིག་གནས་སྤེལ་རེས་བྱེད་པའི་འབྲེལ་ཟམ་གལ་ཆེན་ཡང་རེད། ཞི་ལི་དོམ་སེར་གཟེངས་རྟགས་ནི་རང་ཅག་གིས་བཙུགས་པའི་རྒྱལ་སྤྱིའི་འགྱུར་སྒྲོག་གཟེངས་རྟགས་ཤིག་ཡིན་པས། འདི་ཡི་དོན་སྙིང་ནི་སྨྲ་མི་དགོས་པ་ཞིག་རེད། ཞི་ལི་དོམ་སེར་གཟེངས་རྟགས་ནི་ཀྲུང་གོ་རྩོམ་རིག་སྒྱུ་རྩལ་མཉམ་འབྲེལ་ལྷན་ཚོགས་དང་སི་ཁྲོན་ཞིང་ཆེན་སྲིད་གཞུང་གིས་མཉམ་དུ་རྩོམ་སྒྲུབ་བྱེད་བཞིན་ཡོད་པ་དང་། ལོ་གཉིས་རེ་ཡི་མཚམས་ལ་སི་ཁྲོན་ན་སྤེལ་བཞིན་ཡོད། འཛམ་གླིང་ལ་ཁ་ཕྱོགས་ཏེ་ཕུལ་དུ་བྱུང་བའི་གློག་བརྙན་བརྩམས་ཆོས་དཔྱད་འདེམས་བྱས་པ་ཞིག་རེད། ཟླ་དགུ་པའི་ཚེས་12ཉིན་ཞི་ལི་དོམ་སེར་གཟེངས་རྟགས་སྐབས་གཉིས་པ་དེ་ཁྲིན་ཏུའུ་ན་འཚོགས་རྒྱུ་ཡིན་པས། ང་ཚོས་མཉམ་དུ་རེ་སྒུག་བྱེད།